ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ངེད་ཀྱི་བི་ཌིའོ་དེ་བཟོ་རྒྱུ་དེ་ནང་ལོགས་ལ་ཀོན་ཕིའུ་ཤན་ཞེ་པོ་ཅིག་ཆགས་ཤག་ར། དགོངས་དག་ཞུ་གི་ཡིན་ར། འོ་དེ་ལ་ང་རང་ཡང་ཀོན་ཕིའུ་སི་ཆགས། ཁྱོད་རང་ཚོ་ལ་ཡང་ཀོན་ཕིའུ་སི་ཆགས་འདུག་ར། ཀོན་ཕིའུ་སི་ཆགས་ཡ་འགྲོ་བའི་ང་རང་ཡང་སྐད་ཆ་བཤད་ཤག་ད་དུས་དུས་ང་རང་སེམས་པ་ནང་ལ་རུམ་ནང་བསྡད་དུས་དུས་ང་རང་སེམས་པ་ནང་ལ་དྲན་བྱས་ད་དེ་འདྲ་ཅིག་ང་ལབ་དགོས་ཡོད་བསམ་ར། དེ་ལབ་སྟངས་དེ་ཞེ་དྲག་མ་ཤེས། ད་དུང་ཡང་ཞེ་དྲག་ཞེ་དྲག་ཀླད་པ་དེ་ཚོ་འགུལ་སྐྱོད་ཞེ་དྲག་རྒྱག་ཐུབ་མི་འདུག་ག་འདི་ག་རེ་བཤད་དགོས་རེད། ག་འདི་བཤད་དགོས་རེད་ལབ་དེ་ཚོ་ཞེ་དྲག་ཞེ་དྲག་འགུལ་སྐྱོད་རྒྱག་གི་མི་འདུག་ར། གཅིག་ག་ལ་སོ་སོ་གཅིག་པུ་རུམ་ལ་བསྡད་བསྡད་འདུག་ག་ལ་ནི་གཅིག་གིལ་ཊི་ཕི་ལིང་གཅིག་ཡོད་རྒྱུ་བྱས། གཅིག་ལ་འགྲོ་དགོས་ཡ་བྱས། ཨ་ནི་ཁྱོད་ཚོ་ལ་གཅིག་དེ་སྟེ། ཨ་ནི་གཅིག་ཁྱོད་ཚོ་ལ་གཅིག་བཤད་དགོས་ཡ་བྱས། འདི་པུ་ར་ཚང་མ་ཡང་མ་འཁྲུག་བྱས། ཨ་ནི་མི་བརྒྱ་ཆ་50་འགྲོ་ཅིག་འགོ་ཚུགས་མི་འདུག་ར། ཁ་ཤས་འགོ་ཚུགས་ཤག་ཚང་མ་ལྟ་ལྟ་འདུག་ར། ཚང་མ་ལྟ་བ་ཡིན་ན་འགོ་ཚུགས་ཀྱི་རེད་བསམ་གྱི་འདུག་ར། ལཱ་སི་དེ་ལ་ངེད་ཀྱིས་ག་རེ་ར་ཞིག་ལབ་ཡོད་མེད། ག་ཅིག་ལབ་ན་ཕྱི་མ་དེ་བ་ལ་ངེད་ཀྱིས་རི་པིཊ་དཔེ་མང་པོ་བྱས་ཤག་ར། དེ་ང་རང་ཡང་ཧ་གོ་མ་སོང་ཡ། འོ་དེ་འདྲ་ཆགས་ཤག་ད། སོ་སོས་ཧ་མ་གོ། འོ་དེ་འདྲ་འདྲ་ཅིག་ཁ་སང་སི་ཅུ་ཨེ་ཤན་ཨེ་འདྲ་འདྲ་ཆགས་ཤག་ར། མེན་ཊ་ལི་ཌིས་ཊརབ་ལབ་ར་ཨེ་འདྲ་འདྲ་རེད་ཤག་ད་དེ་རྗེས་ལ་ནི་ང་ལ་རོགས་པ་དེ་ཚོ་ཕོན་ལེན། སྤུན་ཀྱག་དེ་ཚོ་སྐད་ཆ་བཤད། ཨ་ནི་མང་པོ་བྱེད་བྱེད་དུ་གྲོགས་པོ་དེ་ཚོ་སྐད་ཆ་བཤད་བྱེད་ར། ཨ་ནི་ཏོག་ཙམ་ཅིག་སེམས་པ་ཏོག་ཙམ་ཅིག་འདི་ཆགས་སོང་ར། ད་ལྟ་ཁ་ལ་འོ་ཏོག་ཙམ་ཅིག་སེམས་པ་གུ་ཡངས་པོ་འགྲོ་ཏོག་ཙམ་ཆགས་སོང་། ད་ཁོ་རང་ཚོ་གིས་ཅིག་སེམས་ཁྲལ་མ་བྱེད་ལབ་ཀྱི་འདུག་ར། ཨ་ནི་ང་འོ་དེ་ཏོག་ཙམ་ཅིག་ད་ལྟ་པོ་ཟི་ཊིབ་སྒང་ལ་འགྲོ་འདོད་ཡོད་ར། པོ་ཟི་ཊིབ་མའིན་ཌི་སྒང་ལ་འགྲོ་འདོད་ཡོད། འོ་ཅིག་ད་ད་ལྟ་གཅིག་གིས་འདི་ནང་ལོགས་ལ་ཀོ་མེན་ཊི་མང་པོ་དཔེ་བྲིས་ཤག་ར། ཁ་ཤས་ཀྱིས་རི་པིཊ་བྱེད་དེ་འདུག་རི་པིཊ་བྱེད་དེ་འདུག་ལབ་ཡ་འགྲོ། ད་ཁ་ཤས་ཀྱིས་དེ་ཇོག་ཡིན་ས་རེད། པྲེང་ཡིན་ས་རེད། ཚང་མ་ལྟ་བ་ཡིན་ན། དེ་པྲེང་མིན་པ་ཧ་གོ་རེད་ཡ། པྲེང་ལབ་ང་ཨེ་འདྲ་དེ་ངས་པྲེང་བཟོ་གི་མ་རེད་ར། ངས་ཅིག་གྲོང་སྐྱོར་དེ་འདྲའི་སྒང་ལ་ངས་པྲེང་ག་བ་བཟོ་གི་ད། ཨེ་འདྲའི་གྲོང་རེད་རྫུན་མ་རེད། This is impossible. ངས་བྱེད་ཀྱི་ཡོད་མ་རེད་ཡ། ད་འོ་དེ་འདྲ་ལབ་པར་ཁ་ཤས་ཀྱིས་རི་པིཊ་བྱེད་དེ་འདུག་རི་པིཊ་བྱེད་དེ་འདུག་སྐད་ཆ་བཤད་ཤེས་ཀྱི་མི་འདུག་ལབ། ད་ད་ལྟ་འོ་དེ་སི་ཅུ་ཨེ་ཤན་འདི་ཁོ་རང་ང་ཨེ་འདྲ་ཆགས་བསྡད་ཡོད་རེད། ང་ད་ལྟ་བར་དུ་ངས་བི་ཌིའོ་བཟོས་ཡོད་རེད། ངས་སྐད་ཆ་ཆོ་མེད་ཅིག་ཡོད་དེ་འདྲ་ཅིག་ཅིག་བཤད་མེད་ར། འོ་ད་འདི་ཁ་སང་ནས་ང་རང་གཅིག་པུ་རུམ་ལ་བསྡད་དུས་ག་ལ་སོ་སོ་གི་ད་ཅིག་ང་རང་ཁྱོད་རང་ཚོ་ཡོད་ར། ཡུ་ཊུབ་ཕེ་མི་ལི་ངའི་སབ་སི་ཀ་རའི་བར་ལས་ཡོད་ར། སབ་སི་ཀ་རའི་བར་ཁོ་རང་ཚོ་ལ་ཅིག་ངེད་ཀྱི་ང་རང་འདི་ཕི་ལིང་འདི་ཤེར་བྱེད་ན་བསམ་ནས་ད་ངས་འདི་བྱེད་ཆོག་རེད་ཨ། འདི་ནང་ལ་ཁ་ཤས་སབ་སི་ཀ་རའི་བར་མེད་སྐྱོར་དེ་འདྲ་བི་ཡོད་ར། ཨ་ནི་ད་ཕལ་ཆེར་ངའི་སབ་སི་ཀ་རའི་བར་ཡིན་སྐྱོར་དེ་ཚོས་དེ་ངས་འདི་བྲིས་རེད་བསམ་གྱི་མི་འདུག་ར། ག་ལ་སབ་སི་ཀ་རའིབ་བྱེད་དུས་བསམ་བློ་བཏང་སབ་སི་ཀ་རའིབ་བྱེད་ར། སབ་སི་ཀ་རའིབ་མ་བྱེད་མཁན་དེ་ཚོ་ངས་རེད་བསམ་གྱི་འདུག་ར། ཁ་ཤས་ཀྱིས་ཇོག་འགྲོ་བཟོས་ཤག་ར། འོ་དེ་ཚོ་གིས་ཏོག་ཙམ་ཅིག་བློ་ཕམ་པོ་འདུག་ལབ་དགོས་ར། ཏོག་ཙམ་ཅིག་ཕོག་གི་འདུག་ར། ཡིན་ནའི་འདི་གང་ལ་ད་ང་ག་རེ་ལབ་ཤག་ག་རེ་ལབ་ཤག་འདི་ང་ལབ་ཡི་མེད་ར། དེ་དེ་ཚོ་ལ་ཡང་སྐད་ཆ་མ་བཏང་ན་ཡག་ཤོས་ཆོ་མེད་ཆོ་རེད་ར། ཨོ་ཁེ། ད་འདི་ནང་ལོགས་ལ་ང་ད་ལྟ་ཅིག་ལབ་ཡ་འདུག་ར། འདི་ནང་ལ་ཕོ་གསར་ཅིག་གིས་ཡང་དཔེ་ཡག་པོ་བྲིས་ཤག་ར། ཁོ་རང་གིས་ཚང་མ་ལྟ་ཡིན་ས་རེད། དེ་ནང་ལོགས་ག་རེ་ཞིག་ལབ་ར། མི་ཁ་ཤས་མགོ་མ་ཚོས་མཁན་དེ་ཚོ་ལ་ཡང་ཁོ་གིས་པོའིན་ཝའིས་འགྲེལ་བཤད་བྱས་འདུག་ར། ཁོ་རང་གིས་སྙིང་རྗེ་ཨེ་འདྲ་བྲིས་ཤག་ཁོ་རང་ས་ཆ་ལམ་ཁ་གཉིས་གདམ་ཡ་ཆགས་འདུག་ར། དེ་ནང་ལོགས་ནས་གཅིག་ཁོ་རང་པྲོ་ཇེཀ་དེ་ལ་འགྲོ་ཡ་བྱས། གཅིག་ཁོ་རང་ད་ངེད་ཀྱི་གྲོངས་མཁན་དེ་ཡོད་ར། ད་གྲོངས་མཁན་དེ་ལབ་མ་སོང་ཡང་ངེད་ཀྱི་གྲོངས་མཁན་སུ་གྲོངས་ལབ་པ་ཡིན་ན་ང་རང་ཨ་ཁུ་གྲོངས་རེད། ད་ཁྱོད་རང་ཚོ་ངའི་ཨིན་སི་ཊ་གྷ་རམ་དེ་འདྲ་ཡོད་པ་ཡིན་ན་ཁྱོད་རང་ཚོ་ཧ་གོ་རེད་ར། ངའི་ཨ་ཁུ་གྲོངས་རེད། ཨ་ཅེ་ཡི་ཨ་ཁུ། ང་རང་ཚོ་དེ་ཚང་མ་སྤུན་ཀྱག་གང་ཚ་ཨ་ཁུ་ར། ཨ་ཁུ་གྲོངས་རེད། ཁྱོད་རང་ཚོ་ངའི་བི་ཌིའོ་ཉོན་ཉོན་སྡོད་པ་ལ་ངེད་ཀྱི་ཨ་ཁུ་ག་ཅིག་བི་ཌིའོ་བླུགས་ཡོད་རེད་ཨ། ད་འོ་དེ་དུས་ཨ་ཁུ་གྲོངས་རེད། ད་ཨ་ཁུ་ག་ཅིག་གཅིག་འོ་དེ་ལ་ཨ་ཁུ་ག་ཅིག་ཕིའུ་ནེ་རལ་ལས་ར། ད་འོ་དེ་ལ་གཅིག་འགྲོ་མ་ཐུབ་པ་བྱས། འོ་དེ་ལམ་ཁ་གཅིག་འོ་དེ་བྱས། གཅིག་པྲོ་ཇེཀ་བྱས། ད་གཉིས་ཆགས་སྡོད་ར། ད་དེ་ཡིན་ནི་ང་ཅུས་གདམ་ཡ་ལ་ང་ཁག་པོ་ཆགས་སྡོད་ར། ད་ཡང་ཕྱིན་མ་ཕྱིན་ངེད་ཀྱི་ད་ལྟ་པྲོ་ཇེཀ་དེ་བདམས་རེད། པྲོ་ཇེཀ་དེ་ད་ག་པ་པྲོ་ཇེཀ་མ་རེད། པྲོ་ཇེཀ་ཆེན་པོ་རེད། པྲོ་ཇེཀ་གལ་ཆེན་པོ་བི་ཅིག་རེད་ར། འོ་དེ་འདྲ་ཆགས་སྡོད་རེད། ད་ཕར་ཕྱོགས་ལ་ཕིའུ་ནེ་རལ་ལ་ནི་ང་རང་ཚོ་དེ་ད་སྤུན་ཀྱག་ཡོད་རེད། ཨ་མ་ཡོད་རེད། ཅོ་ཅོ་ཡོད་རེད་ཡོད་ར། ང་ཚོ་ཀ་ཟིན་བྷ་ར་དར་ཡོད་རེད། ཡིན་གྲོགས་པོ་གྲོགས་མོ་ཚང་མ་ཡོད་ཕར་ལ། ཁོང་ཚོ་གིས་ཧེན་ཌལ་བྱེད་དགོས། སེམས་ཁྲལ་མ་བྱེད་ལབ་དགོས་རེད་ཡ། ད་འོ་དེ་འདྲ་བྱས་བྱས་ད་ངེད་ཀྱི་ལག་བཞག་ཕྱིན་མ་ཕྱིན་ཨ་ནི་ངེད་ཀྱི་པྲོ་ཇེཀ་བདམས་རེད། ད་གཅིག་ལ་ཕེ་མི་ལི་གིས་བི་སཔོར་ཊི་བྱེད་རེད། སྤུན་ཀྱག་ཅོ་ཅོ་ཁོང་ཚོ་གིས་བི་འཇུག་ལབ་དགོས། ད་འོ་དེ་འདྲ་བྱས་ནས་ཁ་སང་ཨེ་འདྲ་ཆགས་དུས་ད་ང་སི་ཅུ་ཨེ་ཤན་འོ་དེ་ག་རང་རེད། ད་མང་པོ་མ་གནང་རོགས་བྱས། དེ་ག་རང་རེད། ད་ཡ་ཕྱིན་མ་ཕྱིན་ངས་པྲོ་ཇེཀ་བདམས་རེད་ལབ་དགོས། ད་འོ་དེ་ལ་ང་རང་ལ་ད་དུང་ཡི་ཕི་ལིང་ག་རེ་ཅིག་ཁོ་རང་གིས་ད་དུང་ག་རེ་བྲིས་འདུག་ན་འདི་ནང་ལ། But however, there's something that, you know, made him regret. འོ་དེ་ག་རང་རང་། ད་བདམས་ཡ་དེ་ངས་འདི་བདམས་ཡོད་དེ། པྲོ་ཇེཀ་བདམས་ཡོད་དེ། ཡིན་ནའི་ད་འདི་ནང་ལོགས་ལ་ཏོག་ཙམ་ཅིག་རི་གྷི་རེཊ་ཕི་ལིང་ཅིག་འདུག་ཕིའུ་ནེ་རལ་ལ་ང་ཕར་ཡོང་བཅུག་ན་ཡག་པོ་ཅིག་ཡོད། ཨེ་འདྲ་ཅིག་རོགས་པ་ད་དུང་མང་བ་བྱེད་ཐུབ་ན་བསམ་ཡ་ཅིག་ཡོད་ར། སེམས་པ་ནང་ལ་འོ་དེ་སླེབས་བསྡད་ཡོད་ར། འོ་དེ་སླེབས་དུས་ག་ལ་ཁ་སང་ངེད་ཀྱིས་བཤད་བྱེད་དུས་ག་དེ་པུ་ར་སྐད་ཆ་ཀོན་ཕིའུ་སི་ཆགས་འདི་ཆགས་བསྡད་རེད་ཡ། འོ་དེ་འདྲ་རེད། ཨོ་ཀེ། ད་ད་ལྟ་ད་ཁྱོད་ཚོ་ཀི་ལེར་ཆགས་ཡོད་རེད་བ། ཡོད་རེད་བ། ང་རང་ཨ་ཁུ་གྲོངས་རེད། ཉི་མ་ལྔ་དེ་ནང་ལོགས་ལ་ཧོབ་ཏ་མེད་ན། ཨ་ནི་ཌོག་ཊར་རྩ་ལ་བསྟན། ཌོག་ཊར་གྱིས་ཕྱིན་མ་ཐུབ། ཨ་ནི་ཕར་ལ་སྨན་ཁང་ལ་བསྡད། ཉི་མ་གསུམ་རིང་ཅིག་ང་གང་ཚང་སྨན་ཁང་ལ་བསྡད་དེ། ཨ་ནི་ཨ་ཁུ་ཁོ་རང་གི་བུ་གི་སླེབས་རེད། ས་ཆ་འོ་ཐག་རིང་པོ་ནས་ཚུར་སླེབས་རེད་བ། ཨ་ནི་སླེབས། ཨ་ནི་ང་སྤུན་ཀྱག་དེ་ཚོ་པའི་མཉམ་དུ་སླེབས་རྗེས་ལ་ཚང་མ་རེད་བ། ད་འོ་དེ་འདྲའི་ཚང་མ་ཅིག་ཆ་འདུག་པ་སླེབས་རེད། ཨ་ནི་འདི་རྗེས་ལ་ནི་ཌོག་ཊར་གྱིས་ད་ཐར་ས་མ་རེད་ལ། ཨ་ནི་དེ་ལཱསི་ལ་ནི་ནང་ལ་ཡར་ཁྲིད་འགྲོ་རེད་བ། ནང་ལ་ཉི་མ་གཅིག་དང་ཕྱེད་ཀ་དེ་ཨ་ནི་འགྲོ་ཉི་མ་གཅིག་དང་ཕྱེད་ཀ་སོགས་ཅིག་རེད། ཨ་ནི་འདི་ནང་ལ་ཞོགས་ཀས་ང་བྷ་སི་ནང་མར་འཐེན་འདུག་འདུག་ག་ལ་ཞོགས་ཀས་ཆུ་ཚོད་3་དང་ཕྱེད་ཀ་ཞིག་ལ་ཨ་ནི་ཨ་ཁུ་ཁོ་རང་གྲོངས་ཤག་ར། ད་འོ་དེ་འདྲའི་ཆ་ད། ད་ངས་དེ་རིང་ཁྱོད་རང་ཚོ་ལ་ཀི་ལེར་བཤད་བཤད་ཡོད་ར། ཨེ་འདྲའི་ཕྱིན་ཆ་རྒྱུ་རེད། ཨ་ནི་ང་གཅིག་ག་ལྡི་ལི་སླེབས་རེད། ད་ཁ་སང་ངས་བི་ཌིའོ་བཟོ་རྒྱུ་དེ་ང་ལྡི་ལི་ལ་རེད། ངས་སང་ཞོགས་ཀས་ཐོན་ཡས་ལ་སོ། ད་ང་ཐོན་ཚར་ཡིན། ཐོན་ནས་ང་ད་ལྟ་ནེ་པཱལ་སླེབས་བསྡད་ཡོད། མདང་དགོང་ཆུ་ཚོད་7་པ་ཞོགས་ཀས་ཆུ་ཚོད་7་པ་ནས་ཐོན་ཡོད་ར་ལྡི་ལི་ནས། མདང་དགོང་ཉི་མ་ཉིན་གང་། ཨ་ནི་མཚན་མཚན་གང་། ཨ་ནི་ཞོགས་ཀས་དེ་རིང་ཞོགས་ཀས་ཆུ་ཚོད་11་ལ་ཨ་ནི་ང་དེ་བའུ་དཱ་ལ་སླེབས་སོང་ར། བའུ་དཱ་ཨེ་རི་ཡ་ལ་རུམ་གཅིག་ནང་བསྡད་དུ་ཡོད། ཨ་ནི་རུམ་འདི་ད་ལྟ་ངའི་རོགས་པ་རྒྱལ་པོ་པྲོ་ཌག་ཤན་ཁོ་རང་ནེ་པཱལ་ལ་ཡོད་ར། ཡིན་ནའི་ཁོ་རང་ད་ལྟ་ཕྱི་ལོགས་ཅིག་འཆམ་འཆམ་རོགས་ཅིག་འགྲོ་ཤག་ར། ཨ་ནི་ཁོ་གིས་ཁ་སང་ང་ལ་རུམ་ཡོད་དེ་ལ་བུག་བྱེད་ས་ཞིག་སྟོན་སོང་ར། རུམ་འདི་ལ་བསྡད་ལ་རུམ་ཡག་པོ་རེད་ལ། ང་ལ་བི་ཌིའོ་བསྐུར་སོང་། ཨ་ནི་ང་ལས་ལོག་ཆ་སོང་། དེ་སླེབས་པ་ད་ཌའི་རེག་ཁོ་རང་ནི་རུམ་ནང་ལ་རུམ་འདི་བི་ཌིའོ་ལྟ་གི་ལྟ་གི་རུམ་ནང་དེ་འགྲོ་ཤག་པ། ཨ་ནི་རུམ་འདི་ཡག་པོ་རེ་ཞིག་འདུག་འོ་དེ་འདྲ་རེད། ད་ཁ་སང་སི་ཅུ་ཨེ་ཤན་ཨེ་འདྲ་ཆགས་རེད། ང་རང་བི་ཅིག་ཀོན་ཕིའུ་སི་བྱས། ཁྱོད་རང་ཚོ་ལ་ཀོན་ཕིའུ་སི་བཟོས་ཤག་ཨ་ནི་འོ་དེ་ལ་དགོངས་དག་ཞུ་ཡ་ཡིན། ཁ་སང་ད་འདི་ང་ཁ་སང་ཨ་ཅེ་མཉམ་དུ་ཌིས་ཀ་སི་བྱས་ནས་ཨ་ནི་ང་ད་ལྟ་ཁྱོད་རང་ཚོ་ལ་ད་འདི་ངེད་ཀྱི་ཕུལ་ཀི་ལེར་བཤད་དགོས་རེད་ཡ། ཨ་ནི་ཅིག་ད་ཁྱོད་རང་ཚོ་ཧ་གོ་ར། ཨ་ནི་ངེད་ཀྱི་ཨ་ཁུ་བི་ཌིའོ་ནང་ལ་ཡོད། ད་ངའི་སབ་སི་ཀ་རའི་བར་ཡིན་ན་ཁྱོད་རང་ཚོ་ཧ་གོ་རེད་ར། སྙིང་རྗེ། ཨ་ཁུ་ཁོ་རང་ཧོབ་ཏ་མེད་ལ་འདི་ཅིག་ན་བྱས་གྲོངས་རེད་ར། པའི་ཁ་ལོག་ད། དེ་འདྲའི་ལས་སླ་པོ་ཚང་མ་འདི་འདྲ་བྱ་དགོས་བསམ་གྱི་མི་འདུག་ར། དེ་དཔེ་རེར་ཀེ་སི་འདྲ་བོ་ཅིག་རེད་ཤག་ར། ཧོབ་ཏ་མེད་འདྲ་ཅིག་ཆགས་འགྲོ་ཡ་འདྲ་བོ་ཅིག་ར། དེ་འདྲའི་འདྲ་བོ་ཅིག་ན་ཅིག་གྲོངས་རེད། དཔེ་སེམས་པ་སྐྱོ་བོ་གྲོངས་སོང་ར། ཅིག་ང་ཚོ་བྱེད་ཐབས་མེད་སྐྱོ་དེ་འདྲ་ཆགས་ནས་ར། ད་དེ་རིང་ང་དེ་རིང་ང་དེ་བའུ་དཱ་སླེབས་རེད་བ་དེ་རིང་། ཨ་ནི་དེ་རིང་ཞོགས་ཀས་ཕར་བིར་ལ་ཨ་ནི་ཨ་ཁུ་ཕུང་པོ་འདི་བྱེད་རེད་ར། ཨ་ནི་ལཱསི་འདི་བྱེད་ཡོད་ང་ཚོ། ཨ་ནི་བླ་མ་སྐད་བཏང་འདོན་པ་འདོན་བྱས། ཨ་ནི་མི་མང་པོ་སླེབས་བྱས། ད་འོ་དེ་དེ་རིང་ཞོགས་ཀས་ཚར་རེད་ར། ཨ་ནི་ང་དེ་ག་ནེ་པཱལ་ལ་ཏག་ཏག་དེ་ལ་སླེབས་སོང་། ཨ་ནི་ད་དེ་རིང་ད་ད་ལྟ་དེ་བྱས་ནས་ནི་ང་ད་ལྟ་རང་ཉིན་ག་ལ་ས་ཡིན་པ། ད་ལྟ་དེ་བྱས་ནས་མར་བའུ་དཱ་ལ་ད་ལྟ་བའུ་དཱ་དེ་ག་རང་རེད་ར། ནང་ལོགས་བའུ་དཱ་མཆོད་རྟེན་གྱི་འགྲམ་དེ་ག་རང་ལ་ཧོ་ཊེལ་ཡ་རེད་ར་རུམ། ད་ང་དེ་ག་རང་ཕར་འགྲོ་བྱས་བའུ་དཱ་ནང་ལོགས་འགྲོ་བྱས་ད་ལྟ་ཁྲུས་ཆུ་བཏང་ཡ་དེ་འདྲ་ཁ་ཤས་ཅིག་ཡོད། འོ་དེ་བཏང་དགོས་ཡོད་ར། འོ་དེ་བྱས་ཡིན། ཨ་ནི་ད་ལྟ་དེ་སི་ཅུ་ཨེ་ཤན་དེ་ཁ་སང་ཉི་མ་ལྔ་དེ་ནང་ལོགས་ཆ་སྐྱོར་དེ་ནང་ལོགས་ལ་ནི་མི་མང་པོ་ཅིག་གིས་ང་རོགས་པ་བྱས་སོང་ར། ཨ་ནི་ཁོང་ཚོ་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ར། ཨ་ནི་དམིགས་བསལ་བདེ་སྐྱིད་བཀྲ་ལྗོངས་ནར་སི་བདེ་སྐྱིད་ཆེ། ཨ་ནི་བིར་ནར་སི་འཆི་མེད་དང་བཀྲ་ཤིས་ལྷ་མོ། ཨ་ནི་ངའི་གི་སྤུན་ཀྱག་དོན་བཀྲ་ཤིས་ཁོ་རང་ཨ་ཁུ་གི་བུ་རེད་ར། ཁོ་རང་བི་སླེབས་བསྡད་ཡོད་རེད། ཁོ་རང་གི་གྲོགས་པོ་རིག་སྒྲོན་ར། ཨ་ནི་ཉི་མ། ཨ་ནི་པད་མ་ཚེ་རིང་། པད་མ་ཚེ་བརྟན། ཨ་ནི་ད་ལྟ་མང་པོ་ཅིག་ཡོད་རེད། ཨ་ནི་ང་འདི་སྐད་ཆ་བཤད་དེ་ཨ་ནི་སྲས་འཇམ་དབྱངས་ལགས། ཨ་ནི་བདེ་སྐྱིད་ཡག་མོ་ལགས། ཁོང་ཚོ་ལ་ཨ་ནི་ཁོང་ཚོ་ང་སྐད་ཆ་བཤད་ཡིན་ནོ་མང་པོ་ཅིག་བཤད་སོང་ར། ཨ་ནི་ཁོང་ཚོ་ལ་སེམས་ཤུགས་སྤར་ཡ་དེ་མང་པོ་ཅིག་སོང་། འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་ད་དུང་མཉམ་དུ་དེ་ནི་ཨ་བུ་ཕྲུ་གུ་དང་ཡོད་ཆེ་ར། ཨ་ནི་ཨ་ལགས་ཚོ་ང་སྨན་ཁང་མར་བསྡད་དུས་ག་ལ་ཨ་ནི་ཉིན་གུང་ཁ་ལག་འཁྱེར་སླེབས་ཡ། ཡང་ཞོགས་ཀས་བྷི་རེག་ཕ་སི་འཁྱེར་སླེབས་ཡ་དེ་འདྲ་མང་པོ་དཔེ་བྱས་སོང་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཁ་ལ་ང་གཅིག་པུ་མར་བསྡད་དུས་ཡང་བཀྲ་ཤིས་ལྗོངས་རྩ་ལ་ཡོད་དོན་ཨ་ཅག་ཡང་ཨ་ལགས་ཚོ་སླེབས་ཡ་བྱུང་བ་ཉིན་བྱས། ཉིན་གུང་ཁ་ལག་སྤྲད་ཡ་དང་མང་པོ་དཔེ་བྱས་སོང་། ཨ་ནི་འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ཨ་མ་ནི་ད་ཧ་གོ་བ་ར་ཁྱོད་རང་ཚོ་ཨ་ནི་སོ་ཁ་བྱ་ཡ་དེ་འདྲ་མང་པོ་དཔེ་བྱས་སོང་ར། ཨ་ནི་ད་འོ་དེ་འདྲ་བྱས་ཨ་ནི། ད་ང་ལ་ཏུ་མིང་ཆེ་ཡོད་ན་ཨ་ནི་དགོངས་དག་ཞུ་གི་ཡིན། འདི་ནང་ལོགས་མི་མང་པོ་ཅིག་རོགས་པ་བྱས་སོང་། ཨ་ནི་གཅིག་ད་ཨོ་སོ་རི་ཚེ་རིང་དང་བློ་བཟང་བེག་རི་བྷ་ར་དར་སི་ཁོ་ཡ། ཁོ་གཉིས་ང་མར་བསྡད་དུས་ག་ལ་ཁོ་རང་གཉིས་ང་ཀམ་པ་ནི་སྤྲད་ག་སླེབས་སོང་ར། ནང་ལོགས་ལ་ཨ་ཁུ་ཅིག་ལྟ་ ལྟ་ཡ་རུ་ད་འདི་རག་ཡོད་མ་རེད་རོ། ICU་ནང་བླུགས་བཞག་འདུག་ག་ལ། གོ་སྐབས་དེ་རག་ཡོད་མ་རེད། ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་དུས་ཚོད་ཅིག་ཡོད་རེད། འོ་དེ་ག་རང་མ་འདུག་རོ། གཞན་པ་ཕྱི་ལོགས་དེ་སྨན་ཉོས་འདི་བྱེད་བསྡད་རེད་རོ། ཨ་ནི་འོ་དེ་དུས་ང་གཅིག་པུ་བསྡད་དེ་དུས་ཡང་ཡིན་གཅིག་རོགས་པ་བྱེད་ག་སླེབས་འདུག་སའི་ལ་སྐད་ཆ་བཤད་ཡ་ད་སེམས་པ་དེ་གུ་ཡངས་པོ་བཟོ་ཡ་ད་དེ་ཚོ་ཡག་པོ་དཔེ་བྱས་སོང་རོ། ཨ་ནི་འོ་དེ་ཚོ་ལ་ཁོང་ཚོ་གང་ཚ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་འོ་དེ་ག་རང་ཡིན། དེ་ནི་བི་ཌི་ཡོ་ད་རིང་པོ་ཆགས་ས་ད་ཡང་ད་ལྟ་དེ་བི་ཡ་ད་ཁྱོད་རང་ཚོ་ཀི་ལེར་ཆགས་པའི་རེ་བ་ཡོད་རོ། ག་ཅི་ནི་ངས་ཁྱོད་རང་ཚོ་ལ་ཤེར་བྱེད་ཡོད་ལབ་ན། ང་རང་ཕེ་མི་ལི་གང་ཚང་ང་ཧ་གོ་རེད། ག་རེ་ཆགས་ཡོད་ག་རེ་བྱེད་ཡོད་མེད། ནི་ཁྱོད་རང་ཚོ་ཡང་ཉག་ཅིག་ད་ལོ་མང་པོ་ཅིག་མཉམ་དུ་བསྡད་ཡོད་རོ། ད་ང་ཚོ་བི་ཌི་ཡོ་བཟོས་ནི་ཕར་ཚུར་ངོ་ཤེས་འདུག་གོ་ར། ཁྱོད་རང་ཚོ་ལ་ཅིག་ཤེར་བྱེད་ན་བསམ་སོང་། ད་དེ་རིང་ངས་གང་ཟག་ཀི་ལེར་བྱེད་ནི་ཤེར་བྱེད། ཁ་སང་ང་དེ་ཀི་ལེར་བྱེད་ནི་བཤད་ཐུབ་མ་སོང་། ག་ཅི་ན་ལེ་པ་དེ་ད་ཡང་བསམ་བློ་འདྲ་མི་འདྲ་འཁོར་ཅིག་བྱེད་དེ་འདུག་ཅིག་ཁག་པོ་འདུག་ད་ད་ལྟ་ང་ཕ་རེཤ་འགྲོ་ཆགས་སོང་། གཅིག་བ་ད་ནང་ང་དེ་ད་ཅི་ཡོད་དེ་བའུ་ད་ནང་ལོགས་ལ་དེ་འཛུལ་དུས་ག་ལ་མཆོད་རྟེན་ཐོག་མཆོད་རྟེན་མཇལ་དུས་ག་ལ་ནི་སེམས་པ་དཔེ་དགའ་བོ་འདྲ་ཅིག་བྱུང་སོང་ར། གཅིག་ག་ལ་ལོ་ཡོད་མང་པོ་རྗེས་ལ་ཕལ་ཆེར་ལོ་20་ཚ་ལ་ལ་འོ་ར་ད་བད་ཁོ་ར་ང་ཆུང་ཆུང་ལོ་8་7་8་འདྲ་བོ་ཅིག་ལ་ང་ནེ་པཱལ་ལ་སྡོད་གོ་ར་ཡ། འོ་དེ་ནེག་སི་ད་ད་ལྟ་ང་འོ་ཐེངས་མ་དང་པོ་ཅིག་སླེབས་དུས་ག་ལ་མཆོད་རྟེན་མིག་མདུན་ལ་མཇལ་དུས་ག་ལ་ཡ་ཅིག་སེམས་པ་སྐྱིད་པོ་འདྲ་ཅིག་བྱུང་སོང་ར། འོ་དེ་འདྲ་ཅིག་ད་བྱིན་རླབས་ལབ་དགོས་ར་ཅིག་འདུག་ར། འོ་ཅིག་ད་ད་ལྟ་ཨ་ནི་ངེད་ཀྱི་བི་ཌི་ཡོ་དེ་བཟོས་ཡིན་ར། ཁྱོད་རང་ཚོ་ལ་ཅིག་ལབ་ན་བསམ་སོང་། ཨ་ནི་འདི་ནང་ལོགས་ལ་མི་མང་པོ་ཅིག་གིས་ངའི་སབ་སི་ཀ་རའི་བར་མང་པོ་ཅིག་གིས་ཀ་མེན་ཊི་ནང་ཡ་ག་ལ་འོ་ད་སེམས་ཤུགས་མ་ཆག་ཁྱེད་རང་པྲོ་ཇེཀ་དེ་ལ་འཇུག་ཕ་ཆོས་ལ་སྤུན་ཀྱག་ཡོད་རེད། ཁྱོད་རང་སེམས་ཁྲལ་མ་བྱེད་ལབ་ནི་མང་པོ་དཔེ་ལབ་ཤག་ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། འོ་དེ་ག་རང་ཡིན། ང་ཁ་སང་ང་ཁྱོད་རང་ཚོ་ལ་ཅིག་འོ་དེ་ག་ལ་འོ་ཅིག་ཁྱོད་རང་ཚོ་གི་ཨོ་པི་ནི་ཡན་འདྲ་ཅིག་ད་ང་དེ་ག་རང་ཅིག་དགོས་ཡོད་བསམ་དེ་ར་ཅིག་ཁྱོད་རང་ཚོའི་ཏག་ཏག་ང་ལ་ནི་མང་པོ་དཔེ་བྲིས་ཤག་ར། ཨེ་རེད་དེ་སེམས་ཁྲལ་མ་བྱེད་ལབ་ནི། འོ་དེ་འདྲ་ཅིག་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཡ་ཡ་ད་ད་ལྟ་ང་མ་བའུ་ད་ལ་ནི་མཆོད་རྟེན་མདུན་ལ་ནི་འཁྲུངས་འཕྲིན་བཅོལ་བཏང་ཡ་འདྲ་བོ་ད་ནི་མང་པོ་ཡོད་ར། ད་འོ་དེ་ཚོ་ང་ཚོ་བྱེད་ཡ་ཡིན། ཡ་ཡ་ཚང་མ་ལ་ཨ་ནི་ཚེ་རིང་ཨ་ནི་ཨ་ཅེ་ལ་ག་ལེ་ག་ལེ་གཏོང་གི་གཏོང་གི་བྱེད་རེད། ཕ་ཡི་མིང་ཉ་ཤི། ཉ་ཤི། ཨ་ནི། ཞོ་ཆུང་ཚོང་། ཞོ་ཆུང་ཚོང་རེད། ཨ་ནི། སྤོ་བོ་མིང་ལ་བུ་ས་མ། བུ་ས་མ། ཨ་ནི། རྣམ་རྒྱལ་ཚོང་ཟེར། རྣམ་རྒྱལ་ཚོང་ལ་ནང་མིའི་མིང་ར། ཁོ་རོགས་ཀྱི་ནང་མི། བུ་ས་མ་ཡི་ནང་མི། ཨ་ནི། རྣམ་རྒྱལ་ཚ་བུ་ས་མ་གི་ནང་མི། བདེ་དགེ་ཕ་ཡི་བདེ་དགེ། ཞྭ་དཀར་གནམ་ལྕགས་རྡོ་རྗེ་གི་ཚོང་པ་རེད། བྱ་རྒོད། ཞྭ་དཀར་གནམ་ལྕགས་རྡོ་རྗེ། བྱ་རྒོད་གནམ་ལྕགས་རྡོ་རྗེ་གི། ཚོང་པ། ཚོང་པ་རེད། ཚོང་རྒྱབ། ཨ་ཙི་ངའི་བི་ཌི་ཡོ་དེ་ངས་ཉར་ཞིག་ཉར། གཞན་པ་དྲན་པ་བརྗེད་འགྲོ་འདུག་ཞྭ་དཀར་གནམ་ལྕགས་རྡོ་རྗེ་ཚོང་པ་རེད། དེ་ད་ལྟ་སའི་ལྕགས་རྡོ་ང་རང་ཚོ་དཔོན་པོ་རེད།